དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། འགྲོ་ཀུན་སྡུག་བསྔལ་གཏན་བདེར་བཀོད་པར་བྱ། བདེ་ལེགས་རྫོགས་བྱང་ཐོབ་ཕྱིར་བྱང་ཆུབ་སེམས། བསྐྱེད་ནས་རྒྱལ་སྲས་སྤྱོད་ལ་བསླབ་པར་བགྱི། མདུན་གྱི་ནམ་མཁར་འཁྲིགས་པའི་ཉི་ཟླའི་སྟེང་། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་རྡོར་དྲིལ་བཟུང་ནས་ནི། དབྱིངས་ཕྱུག་མ་འཁྱུད་ལྷན་སྐྱེས་བདེ་བའི་རོས། གནས་གསུམ་ཡི་གེ་གསུམ་མཚན་ཧཱུྃ་འོད་ཀྱིས། ཡེ་ཤེས་པ་རྣམས་སྤྱན་དྲངས་རོ་གཅིག་གྱུར། རྡོ་རྗེ་སྤྱན་ཞལ་པདྨོར་ཕྱག་འཚལ་མཆོད། ཕྱི་ནང་གསང་བའི་མཆོད་སྦྱིན་རྒྱ་མཚོས་མཆོད། རི་གླིང་རིན་ཆེན་གཏེར་བུམ་ཉི་ཟླ་སོགས། བླ་མེད་ཀུན་ཏུ་བཟང་པོའི་མཆོད་པ་འབུལ། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བ། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། ཐོབ་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ན་འགྲུབ་པར་བྱིན་གྱིས་རློབས། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན། རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མ། རྡོར་དྲིལ་བཟུང་འཁྱུད་ལྷན་སྐྱེས་བདེ་བའི་རོས། གནས་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་རྣམས། མ་རྣམས་མདུན་དུ་ཕངས་མེད་གཏང་བར་བྱ། སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་གྱི། བཅས་མཚམས་སོགས་ཀྱི་ཕྱིར་ཡང་སྡོམ་མི་བྱ། ཐེག་གསུམ་རྒྱུད་སྡེ་བཞིས་བསྡུས་ལུང་རྟོགས་ཆོས། ལེགས་གསུང་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། དགེ་འདིས་དུས་གསུམ་བདེ་གཤེགས་སྲས་བཅས་ཀྱིས། མཛད་སྨོན་སྒྲུབ་དང་དམ་ཆོས་འཛིན་ཕྱིར་བསྔོ། མཆོག་གསུམ་བྱིན་རླབས་རྟེན་འབྲེལ་མི་ལུས་མཐུས། ལེགས་སྨོན་གྲུབ་ནས་སངས་རྒྱས་མྱུར་ཐོབ་ཤོག། དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། འགྲོ་ཀུན་སྡུག་བསྔལ་གཏན་བདེར་བཀོད་པར་བྱ། བདེ་ལེགས་རྫོགས་བྱང་ཐོབ་ཕྱིར་བྱང་ཆུབ་སེམས། བསྐྱེད་ནས་རྒྱལ་སྲས་སྤྱོད་ལ་བསླབ་པར་བགྱི། མདུན་གྱི་ནམ་མཁར་འཁྲིགས་པའི་ཉི་ཟླའི་སྟེང་། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་རྡོར་དྲིལ་བཟུང་ནས་ནི། དབྱིངས་ཕྱུག་མ་འཁྱུད་ལྷན་སྐྱེས་བདེ་བའི་རོས། གནས་གསུམ་ཡི་གེ་གསུམ་མཚན་ཧཱུྃ་འོད་ཀྱིས། ཡེ་ཤེས་པ་རྣམས་སྤྱན་དྲངས་རོ་གཅིག་གྱུར། རྡོ་རྗེ་སྤྱན་ཞལ་པདྨོར་ཕྱག་འཚལ་མཆོད། ཕྱི་ནང་གསང་བའི་མཆོད་སྦྱིན་རྒྱ་མཚོས་མཆོད། རི་གླིང་རིན་ཆེན་གཏེར་བུམ་ཉི་ཟླ་སོགས། བླ་མེད་ཀུན་ཏུ་བཟང་པོའི་མཆོད་པ་འབུལ། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བ། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། ཐོབ་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ན་འགྲུབ་པར་བྱིན་གྱིས་རློབས། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན། རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མ། རྡོར་དྲིལ་བཟུང་འཁྱུད་ལྷན་སྐྱེས་བདེ་བའི་རོས། གནས་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་རྣམས། མ་རྣམས་མདུན་དུ་ཕངས་མེད་གཏང་བར་བྱ། སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་གྱི། བཅས་མཚམས་སོགས་ཀྱི་ཕྱིར་ཡང་སྡོམ་མི་བྱ། ཐེག་གསུམ་རྒྱུད་སྡེ་བཞིས་བསྡུས་ལུང་རྟོགས་ཆོས། ལེགས་གསུང་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། དགེ་འདིས་དུས་གསུམ་བདེ་གཤེགས་སྲས་བཅས་ཀྱིས། མཛད་སྨོན་སྒྲུབ་དང་དམ་ཆོས་འཛིན་ཕྱིར་བསྔོ། མཆོག་གསུམ་བྱིན་རླབས་རྟེན་འབྲེལ་མི་ལུས་མཐུས། ལེགས་སྨོན་གྲུབ་ནས་སངས་རྒྱས་མྱུར་ཐོབ་ཤོག། དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། འགྲོ་ཀུན་སྡུག་བསྔལ་གཏན་བདེར་བཀོད་པར་བྱ། བདེ་ལེགས་རྫོགས་བྱང་ཐོབ་ཕྱིར་བྱང་ཆུབ་སེམས། བསྐྱེད་ནས་རྒྱལ་སྲས་སྤྱོད་ལ་བསླབ་པར་བགྱི། མདུན་གྱི་ནམ་མཁར་འཁྲིགས་པའི་ཉི་ཟླའི་སྟེང་། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་རྡོར་དྲིལ་བཟུང་ནས་ནི། དབྱིངས་ཕྱུག་མ་འཁྱུད་ལྷན་སྐྱེས་བདེ་བའི་རོས། གནས་གསུམ་ཡི་གེ་གསུམ་མཚན་ཧཱུྃ་འོད་ཀྱིས། ཡེ་ཤེས་པ་རྣམས་སྤྱན་དྲངས་རོ་གཅིག་གྱུར། རྡོ་རྗེ་སྤྱན་ཞལ་པདྨོར་ཕྱག་འཚལ་མཆོད། ཕྱི་ནང་གསང་བའི་མཆོད་སྦྱིན་རྒྱ་མཚོས་མཆོད། རི་གླིང་རིན་ཆེན་གཏེར་བུམ་ཉི་ཟླ་སོགས། བླ་མེད་ཀུན་ཏུ་བཟང་པོའི་མཆོད་པ་འབུལ། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བ། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། ཐོབ་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ན་འགྲུབ་པར་བྱིན་གྱིས་རློབས། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན། རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མ། རྡོར་དྲིལ་ཟུང་འཁྱུད་ལྷན་སྐྱེས་བདེ་བས་རོལ། གནས་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་རྣམས། མ་རྣམས་མདུན་དུ་ཕངས་མེད་གཏང་བར་བྱ། སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་གྱི། བཅས་མཚམས་སོགས་ཀྱི་ཕྱིར་ཡང་སྡོམ་མི་བྱ། ཐེག་གསུམ་རྒྱུད་སྡེ་བཞི་བསྡུས་ལུང་རྟོགས་ཆོས། ལེགས་གསུང་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། དགེ་འདིས་དུས་གསུམ་བདེ་གཤེགས་སྲས་བཅས་ཀྱིས། མཛད་སྨོན་འགྲུབ་དང་དམ་ཆོས་འཛིན་ཕྱིར་བསྔོ། མཆོག་གསུམ་བྱིན་རླབས་རྟེན་འབྲེལ་མི་བསླུའི་མཐུས། ལེགས་སྨོན་གྲུབ་ནས་སངས་རྒྱས་མྱུར་ཐོབ་ཤོག། དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། འགྲོ་ཀུན་གདུང་བྲལ་གཏན་བདེར་བཀོད་པར་བྱ། དེ་སླད་རྫོགས་བྱང་ཐོབ་ཕྱིར་བྱང་ཆུབ་སེམས། བསྐྱེད་ནས་རྒྱལ་སྲས་སྤྱོད་ལ་བསླབ་པར་བགྱི། མདུན་གྱི་ནམ་མཁར་འཁྲིགས་པའི་ཉི་ཟླའི་སྟེང་། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་རྡོར་དྲིལ་བཟུང་ནས་ནི། དབྱིངས་ཕྱུག་མར་འཁྱུད་ལྷན་སྐྱེས་བདེ་བས་རོལ། གནས་གསུམ་ཡི་གེ་གསུམ་མཚན་ཧཱུྃ་འོད་ཀྱིས། ཡེ་ཤེས་པ་རྣམས་སྤྱན་དྲངས་རོ་གཅིག་གྱུར། རྡོ་རྗེ་སྤྱན་ཞལ་པདྨོར་ཕྱག་འཚལ་མཆོད། ཕྱི་ནང་གསང་བའི་མཆོད་སྦྱིན་རྒྱ་མཚོས་མཆོད། རིག་གླིང་རིན་ཆེན་གཏེར་བུམ་ཉི་ཟླ་སོགས། བླ་མེད་ཀུན་ཏུ་བཟང་པོའི་མཆོད་པ་འབུལ། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བ། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། ཐོབ་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ན་འགྲུབ་པར་བྱིན་གྱིས་རློབས། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན། རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མ། རྡོར་དྲིལ་ཟུང་འཁྱུད་ལྷན་སྐྱེས་བདེ་བས་རོལ། གནས་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་རྣམས། མ་རྣམས་མདུན་དུ་ཕངས་མེད་གཏང་བར་བྱ། སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་གྱི། བཅས་མཚམས་སོགས་ཀྱི་ཕྱིར་ཡང་སྡོམ་མི་བྱ། ཐེག་གསུམ་རྒྱུད་སྡེ་བཞི་བསྡུས་ལུང་རྟོགས་ཆོས། ལེགས་གསུང་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། དགེ་འདིས་དུས་གསུམ་བདེ་གཤེགས་སྲས་བཅས་ཀྱིས། མཛད་སྨོན་འགྲུབ་དང་དམ་ཆོས་འཛིན་ཕྱིར་བསྔོ། མཆོག་གསུམ་བྱིན་རླབས་རྟེན་འབྲེལ་མི་བསླུའི་མཐུས། ལེགས་སྨོན་གྲུབ་ནས་སངས་རྒྱས་མྱུར་ཐོབ་ཤོག། དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། འགྲོ་ཀུན་གདུང་བྲལ་གཏན་བདེར་བཀོད་པར་བྱ། དེ་སླད་རྫོགས་བྱང་ཐོབ་ཕྱིར་བྱང་ཆུབ་སེམས། བསྐྱེད་ནས་རྒྱལ་སྲས་སྤྱོད་ལ་བསླབ་པར་བགྱི། མདུན་གྱི་ནམ་མཁར་འཁྲིགས་པའི་ཉི་ཟླའི་སྟེང་། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་རྡོར་དྲིལ་བཟུང་ནས་ནི། དབྱིངས་ཕྱུག་མར་འཁྱུད་ལྷན་སྐྱེས་བདེ་བས་རོལ། གནས་གསུམ་ཡི་གེ་གསུམ་མཚན་ཧཱུྃ་འོད་ཀྱིས། ཡེ་ཤེས་པ་རྣམས་སྤྱན་དྲངས་རོ་གཅིག་གྱུར། རྡོ་རྗེ་སྤྱན་ཞལ་པདྨོར་ཕྱག་འཚལ་མཆོད། ཕྱི་ནང་གསང་བའི་མཆོད་སྦྱིན་རྒྱ་མཚོས་མཆོད། རིག་གླིང་རིན་ཆེན་གཏེར་བུམ་ཉི་ཟླ་སོགས། བླ་མེད་ཀུན་ཏུ་བཟང་པོའི་མཆོད་པ་འབུལ། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བ། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། ཐོབ་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ན་འགྲུབ་པར་བྱིན་གྱིས་རློབས། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན། རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མ། རྡོར་དྲིལ་ཟུང་འཁྱུད་ལྷན་སྐྱེས་བདེ་བས་རོལ། གནས་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་རྣམས། མ་རྣམས་མདུན་དུ་ཕངས་མེད་གཏང་བར་བྱ། སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་གྱི། བཅས་མཚམས་སོགས་ཀྱི་ཕྱིར་ཡང་སྡོམ་མི་བྱ། ཐེག་གསུམ་རྒྱུད་སྡེ་བཞི་བསྡུས་ལུང་རྟོགས་ཆོས། ལེགས་གསུང་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། དགེ་འདིས་དུས་གསུམ་བདེ་གཤེགས་སྲས་བཅས་ཀྱིས། མཛད་སྨོན་སྒྲུབ་དང་དམ་ཆོས་འཛིན་ཕྱིར་བསྔོ། མཆོག་གསུམ་བྱིན་རླབས་རྟེན་འབྲེལ་མི་ལུས་མཐུས། ལས་སྨོན་གྲུབ་ནས་སངས་རྒྱས་མྱུར་ཐོབ་ཤོག། དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། འགྲོ་ཀུན་སྡུག་བསྔལ་གཏན་བདེ་བཀོད་པར་བྱ། དེ་སླད་རྫོགས་བྱང་ཐོབ་ཕྱིར་བྱང་ཆུབ་སེམས། བསྐྱེད་ནས་རྒྱལ་སྲས་སྤྱོད་ལ་བསླབ་པར་བགྱི། མདུན་གྱི་ནམ་མཁར་འཁྲིགས་པའི་ཉི་ཟླའི་སྟེང་། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་རྡོར་དྲིལ་བཟུང་ནས་ནི། དབྱིངས་ཕྱུག་མ་འཁྱུད་ལྷན་སྐྱེས་བདེ་བའི་རོས། གནས་གསུམ་ཡི་གེ་གསུམ་མཚན་ཧཱུྃ་འོད་ཀྱིས། ཡེ་ཤེས་པ་རྣམས་སྤྱན་དྲངས་རོ་གཅིག་གྱུར། རྡོ་རྗེ་སྤྱན་ཞལ་པདྨོར་ཕྱག་འཚལ་མཆོད། ཕྱི་ནང་གསང་བའི་མཆོད་སྦྱིན་རྒྱ་མཚོས་མཆོད། རིག་གླིང་རིན་ཆེན་གཏེར་བུམ་ཉི་ཟླ་སོགས། བླ་མེད་ཀུན་ཏུ་བཟང་པོའི་མཆོད་པ་འབུལ། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བ། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། ཐོབ་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ན་འགྲུབ་པར་བྱིན་གྱིས་རློབས། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན། རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མར། རྡོར་དྲིལ་བཟུང་འཁྱུད་ལྷན་སྐྱེས་བདེ་བའི་རོས། གནས་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་རྣམས། མ་རྣམས་མདུན་དུ་ཕངས་མེད་བཏང་བར་བྱ། སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་གྱི། བཅས་མཚམས་སོགས་ཀྱི་ཕྱིར་ཡང་སྡོམ་མི་བྱ། ཐེག་གསུམ་རྒྱུད་སྡེ་བཞིས་བསྡུས་ལུང་རྟོགས་ཆོས། ལེགས་གསུང་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། དགེ་འདིས་དུས་གསུམ་བདེ་གཤེགས་སྲས་བཅས་ཀྱི། མཛད་སྨོན་སྒྲུབ་དང་དམ་ཆོས་འཛིན་ཕྱིར་བསྔོ། མཆོག་གསུམ་བྱིན་རླབས་རྟེན་འབྲེལ་མི་ལུས་མཐུས། ལས་སྨོན་གྲུབ་ནས་སངས་རྒྱས་མྱུར་ཐོབ་ཤོག།